ཉི་མ་གཉིས་གསུམ་ནང་ལོགས་ལ་བལ་ཡུལ་ནང་ལོགས་ལ་ཟིང་འཁྲུག་བརྒྱབ་བྱས་བྱས་མཐའ་མ་དེ་ལ་ཨ་ནི་བལ་ཡུལ་གཞོན་སྐྱེས་ཚོས་ཀྱིས་བལ་ཡུལ་ནང་ཡོད་པའི་ཨ་ནི་བུད་མེད་ཅིག་ལ་ཨ་ནི་ཁོ་རང་ཚོས་འགོ་ཁྲིད་བདམས་པ། ངའི་བརྙན་ཐུང་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཡོངས་ལ་རྣམ་པ་ཚོ་ས་གནས་ལ་བབས་པའི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་ཚ་པོ་ཚ་པོ་བལ་ཡུལ་ནས་ཐོན་བཞག་པའི་བརྙན་ཐུང་དེ་ག་རེ་རེད་ཟེར་བྱས་ལབ་པ་ཡིན་ན། ད་ལྟའི་ཆ་ལ་གནས་ཚུལ་མཁོ་སྒྲུབ་བྱས་པ། གནས་ཚུལ་སོར་སེས་མང་པོ་ནས་མཁོ་སྒྲུབ་བྱས་པ་དེ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་བལ་ཡུལ་ནང་ལོགས་ལ་ད་བལ་ཡུལ་གྱི་སྲིད་བློན་རེད་གཞུང་དེ་ཨ་ནི་མར་རྡིབ་ཚར་བའི་རྗེས་ལ་ཨ་ནི་བལ་ཡུལ་ནང་ལ་གཞོན་སྐྱེས་དེ་འདྲའི་ཚོགས་པ་དེ་འདྲ་མང་པོ་ཅིག་གིས་ཚོགས་འདུ་ཆུ་ཚོད་5་6་ཚོགས་བྱས་བྱས་མཐའ་མ་དེ་ལ་ཁོ་རང་ཚོས་ཀྱི་འགོ་ཁྲིད་ཅིག་བདམས་བཞག་འགོ་ཁྲིད་འདི་བདམས་རྒྱུ་འདི་སུ་རེད་ཟེར་བྱས་ལབ་ཀྱི་ཡོད་ཟེར་ལབ་པ་ཡིན་ན། འདི་མིང་ལ་སུ་ཤི་ལ་ཁར་ཀེ་བྱས། སྔོན་མ་ནེ་པཱལ་གྱི་བལ་ཡུལ་གྱི་ཁྲིམས་ཞིབ་པ། ཁྲིམས་ཞིབ་པ་ནང་ནས་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ནས་བུད་མེད་ཀྱི་ཁྲིམས་ཞིབ་པ་ཆེ་ཤོས་དང་ཤོས་སུ་ཤི་ལ་ཁར་ཀེ་ཟེར་བྱས་ལབ་ཡ་དེ་རེད་ཤག་འདི་ད་ལྟའི་ཆ་ལ་བལ་ཡུལ་ན་ཡོད་པའི་ལོ་གཞོན་ཤོས་དེ་ཚོ་གི་ངོ་རྒོལ་བྱེད་མཁན་དེ་ཚོ་གིས་ཁོ་རང་ཚོ་གི་འགོ་ཁྲིད་ཅིག་བདམས་པའི་གནས་ཚུལ་ཅིག་འདུག་དང་པོ་དེ་ལ་སུ་ཤི་ལ་ཁར་ཀེ་ལབ་ན་སུ་རེད་པས། སུ་ཤི་ལ་ཁར་ཀེ་ལབ་ན་ད་ལྟ་བར་དུ་ག་རེ་ག་རེ་བྱས་རེད་པས། སུ་ཤི་ལ་ཁར་ཀེ་དང་ད་ལྟའི་གི་གཞོན་སྐྱེས་དེ་ཚོ་གིས་མོ་རང་རང་ལ་བདམས་དགོས་པའི་དགོས་པ་རྒྱུ་མཚན་ག་རེ་རེད་པས། འདི་ངས་ཞིབ་ཕྲ་ཅིག་བཤད་ཆོག་པ་ཅིག་ཞུ་བ་ཡིན། ད་དང་པོ་དེ་ལ་སུ་ཤི་ལ་ཁར་ཀེ་ལབ་མཁན་འདི་1952་ཀྱི་སྤྱི་ཟླ་6་པའི་གི་ཚེས་7་ལ་འཁྲུངས་པ་ཅིག་རེད་ཤག་མོ་རང་འདི་སྔོན་ལ་Supreme Court of Nepal གི་Chief Justice ཁྲིམས་ཞིབ་པ་བྱེད་མྱོང་མཁན། ཁྲིམས་ཞིབ་པ་ཆེ་ཤོས་དེ་བྱེད་མྱོང་མཁན་ཞིག་དང་། བུད་མེད་འདི་ནང་ལ་ཁྲིམས་ཞིབ་པ་བྱེད་མཁན་དེ་དང་ཤོས་འདྲ་ཅིག་ཆགས་ཤག 2016་གི་སྤྱི་ཟླ་7་པའི་གི་ཚེས་11་ལ་མོ་རང་དེ་དུས་ཁྲིམས་ཞིབ་པ་དེ་ཆགས་ཤག་ད་མོ་རང་ཁྲིམས་ཞིབ་པ་བྱེད་པའི་སྐབས་ལ་དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་དམིགས་བསལ་བལ་ཡུལ་གྱི་གཞུང་ནང་ལ་ལྐོག་ཟ་རུལ་སུངས་དེ་འདྲ་ཡོང་བསྡད་མཁན་དེ་ཚོ་མངོན་གསལ་དོད་པོ་སྟོན་པ་དང་ཉེས་པ་བཏང་ཡས་ཀྱི་དེ་འདྲའི་གི་ལམ་ཁ་མང་པོ་ཅིག་སྟོན་པའི་གི་ཞིག་ཡོད་རེད། དེ་འདྲའི་བྱུང་བའི་སྐབས་ལ་དེ་དུས་ནེ་པཱལ་གཞུང་གིས་མོ་རང་ལ་མ་དགའ་བའི་ཐོག་ནས་2017་གི་སྤྱི་ཟླ་4་པའི་གི་ཚེས་30་ལ་མོ་རང་ཕུད་ཡ་དོན་དག་ལ་ནེ་པཱལ་གྱི་ཀོང་རེས་དང་གྲོས་ཚོགས་ནང་ལ་ཕུད་ཡ་དོན་དག་ལ་གྲོས་ཆོད་འཁྱེར་ནས་སླེབས། གྲོས་ཆོད་འཁྱེར་ནས་སླེབས་པ་དེ་རྗེས་ལ་མི་མང་དང་མང་པོ་ཅིག་གིས་མི་མང་དང་ལོ་གཞོན་ཤོས་མང་པོ་ཅིག་གིས་གྲོས་ཆོད་དེ་ནུས་མེད་བཏང་ཡ་དོན་དག་ལ་ངོ་རྒོལ་བརྒྱབ་པའི་གནས་ཚུལ་བྱུང་བྱས་བྱས་མོ་རང་ཕུད་མ་ཐུབ་པའི་གནས་སྟངས་འདྲ་ཅིག་ཆགས་པ་རེད་ཟེར་གྱི་འདི་རེད། ད་ལྟའི་ཆ་ལ་བལ་ཡུལ་ནང་ལོགས་ལ་ལོ་གཞོན་ཤོས་མང་པོ་ཅིག་གིས་ངོ་རྒོལ་དང་རྔམ་སྟོན་ཁྲོམ་སྐོར་དང་མང་པོ་ཅིག་བྱས་པའི་སྐབས་ལ་མོ་རང་མདུན་ལ་ཐོན་བྱས་བྱས་འདི་ལ་ཁ་གཏད་བཅག་པའི་གནས་ཚུལ་རབ་དང་རིམ་པ་མང་པོ་ཅིག་ཐོན་པ་རེད། མོ་རང་གི་གསར་འགྱུར་ནང་ལ་སྐད་བཤད་རྒྱུ་ཡང་ཐོན་པ་འདི་ངས་རྣམ་པ་ཚོར་སྟོན་ཆོག་ཅིག་ཞུ་ཡིན། आज जे भयो नि, यो जे भयो, यसको यो चाहिँ यो कस्तो एउटा नकारात्मक जुन परिणाम आएको छ, त्यसको विरोधमा चाहिँ अब हामी ད་ལྟ་ངས་གོང་དུ་སྟོན་བཞིན་པ་འདི་ད་མོ་རང་སྐད་བཤད་རྒྱུ་འདི་བལ་པོའི་ངང་ནས་སྐད་བཤད་ཀྱི་ཡོད་རེད། ངས་ཞེ་དྲག་ཞེ་དྲག་མགོ་ཚོས་མེད། ཡིན་ན་ཡང་མོ་རང་སུ་ཤི་ལ་ཁར་ཀེ་ལབ་མཁན་འདི་མ་འོངས་པ་བལ་ཡུལ་གྱི་སྲིད་བློན་དང་སྲིད་འཛིན་ཆགས་མ་སྲིད་པ་གལ་ཆེན་པོ་ཞིག་མ་རེད། སུ་ཤི་ལ་ཁར་ཀེ་སྔོན་མ་ཁྲིམས་ཞིབ་པ་ཟུར་པ་བྱེད་མྱོང་ཡོད་ཞིག་དང་། ད་ལྟའི་ཆ་ལ་མོ་རང་གི་གསར་འགྱུར་བརྒྱུད་ལམ་ནང་ལ་སྐད་ཆ་བཤད་བཞག་རྒྱུ་གཅིག་ང་དྲན་པ་དཔེ་ཡག་པོ་གསོས་འདུག་ག་རེ་ཟེར་ལབ་པ་ཡིན་ན། བལ་ཡུལ་གྱི་སྲིད་བློན་ཟུར་པ་ཀེ་པི་ཨོ་ལི་དགོངས་པ་ཞུས་ཚར་བའི་རྗེས་ལ་མོ་རང་གིས་ག་རེ་བཤད་ཡོད་ཟེར་ན། ཀེ་པི་ཨོ་ལི་དགོངས་པ་ཞུ་བ་ཙམ་གྱིས་འགྲིག་མ་རེད། ཁོ་རང་ལ་ཁྲིམས་ཐག་བཅད་དགོས་རེད། རྒྱུ་མཚན་ག་རེ་ལབ་ན་ཁོ་རང་གིས་ཐག་གཅོད་བྱས་བལ་ཡུལ་ནང་ལ་གཞོན་སྐྱེས་སྤུ་གུ་སློབ་ཕྲུག་དེ་འདྲའི་ཁྱོན་བསྡོམས་20་ལྷག་ཞིག་བསད་པ་རེད། ཇེ་ནོ་སའིཌ་བྱས་པ་རེད། མེ་ས་ཀར་བྱས་པ་རེད། དེ་འདྲ་སོང་ཙང་འདི་ལ་ཁྲིམས་ཁང་གི་ཁྲིམས་གཏུག་དང་ཞིབ་འཇུག་ཚོགས་ཆུང་བཙུགས་བྱས་དེ་འདྲའི་གི་ཐོག་ནས་ཁོ་ལ་ཉེས་པ་བཏང་དགོས་རེད་ལབ་བྱས་འདི་མོ་རང་དངོས་སུ་མར་ཐོན་བྱས་དེང་སང་གི་གཞོན་སྐྱེས་བལ་ཡུལ་གྱི་གཞོན་སྐྱེས་ལ་རྒྱབ་སྐྱོར་གྱི་མཚོན་བྱེད་ཀྱི་ཐོག་ནས་སྐད་ཆ་བཤད་པའི་གནས་ཚུལ་འདྲ་བྱུང་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་མང་པོ་ཅིག་གིས་གསར་འགྱུར་བརྒྱུད་ལམ་ནང་ལ་བལ་ཡུལ་ལ་ད་ལྟའི་གི་དཀའ་ངལ་བྱུང་བསྡད་དེ་བལ་ཡུལ་གྱི་སྤྱི་ཚོགས་དྲ་རྒྱ་སྤྱི་ཚོགས་དྲ་རྒྱ་26་ལྷག་ཅིག་སྒོ་བརྒྱབ་པའི་ཙང་གཞོན་སྐྱེས་ཀྱིས་ངོ་རྒོལ་རྒྱག་གི་ཡོད་རེད་ཟེར་ལབ་ཡ་དེ་བདེན་པ་རྩ་བ་ཉིད་མ་རེད། བལ་ཡུལ་གྱི་གཞོན་སྐྱེས་དེ་ཚོས་ཀྱི་ངོ་རྒོལ་རྒྱབ་དགོས་ཀྱི་དགོས་པ་རྒྱུ་མཚན་མང་པོ་ཡོད་པའི་ནང་ནས་གཅིག་དང་ཤོས་དེ་ག་རེ་ལབ་ན་ལྐོག་ཟ་རུལ་སུངས་རེད། བལ་ཡུལ་གྱི་གཞུང་འདི་ནང་ལོགས་ལ་ལྐོག་ཟ་རུལ་སུངས་མང་དག་ཆོད་བྱས་གཞོན་སྐྱེས་སྐྱོ་བོ་ཉམ་ཐག་གཞོན་སྐྱེས་དེ་ཚོ་ལ་ལས་ཀ་མ་རག་པ་དང་། ད་ག་ནང་བཞིན་གྱི་ གལ་ཆེ་ཤོས་དེ་ཨ་ནི་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ཁོ་རང་ཚོ་ཨ་ནི་གཞོན་སྐྱེས་མང་པོ་ཅིག་སྐྱོ་བོ་ཡིན་བསྡད་པ་དང་ལས་ཀ་མ་རག་ལྐོག་ཟ་རུལ་སུངས་བྱས། ཨ་ནི་ཁོ་རང་ཚོས་ཀྱི་ཨ་ནི་གཅིག་གཅིག་ལ་ཉེས་ཁ་ཕྱོགས་ཞེན་བྱས་ཨ་ནི་ཅིག་ལས་ཀ་རག་ཡ་དོན་དག་ལ་དངུལ་སྤྲད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཡ་དང་། ཨ་ནི་སྐྱོ་བོ་དེ་སྐྱོ་རུ་སྐྱོ་རུ་འགྲོ་ཡ་དང་། ཕྱུག་པོ་དེ་ཚོ་ཕྱུག་ཕྱུག་འགྲོ་ཡ། ཨ་ནི་ཁོ་རང་ཚོ་གི་ཨ་ནི་བཀའ་བློན་དང་སྲིད་བློན་གྱི་སྤུ་གུ་དེ་ཚོ་ཕྱི་རྒྱལ་ལ་འཆམ་འཆམ་འགྲོ་ཡ་དང་། གནས་ཚུལ་དེ་འདྲས་ཀྱི་ཐོག་ནས་བལ་ཡུལ་དེ་ཡར་རྒྱས་མ་འགྲོ་ཡོད་ཙང་། ཨ་ནི་གཞོན་སྐྱེས་དེ་ཚོ་མར་ཐོན་བྱས་ཨ་ནི་ལངས་བྱས་ཨ་ནི་ཁོང་ཚོས་ངོ་རྒོལ་བརྒྱབ་པ་རེད་ཟེར་ལབ་འདི་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་ཨ་ནི་ག་རེ་ཟེར་ལབ་ན། གསར་འགྱུར་བརྒྱུད་ལམ་ནང་མཐོང་བསྡད་ཡ་དེ་ག་རེ་ཟེར་ན། བལ་ཡུལ་འདི་ཨ་ནི་དམག་མི་གིས་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཞི་བདེ་ལྷིང་འཇགས་ཡོང་ཡ་དོན་དག་ལ་དམག་མི་གིས་འཇུས་ནས་བཞག་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་གཞོན་སྐྱེས་དེ་ཚོ་གིས་ཨ་ནི་ཚོགས་འདུ་རབ་དང་རིམ་པ་ཚོགས་བྱས་ཁོ་རང་ཚོས་ཀྱི་ཨ་ནི་འགོ་ཁྲིད་ཅིག་བདམས་པ་རེད། འགོ་ཁྲིད་འདི་ཨ་ནི་སུ་ཤི་ལ་ཁར་ཀེ་འདི་བདམས་ཡོད་རེད། ཨ་ནི་སུ་ཤི་ལ་ཁར་ཀེ་གིས་ཨ་ནི་ད་ག་རེ་བྱེད་ཡ་གི་བསམ་བློ་རེད་ཟེར་ལབ་པ་ཡིན་ན། ཨ་ནི་རྩ་བའི་ཨ་ནི་གཞོན་སྐྱེས་འདི་ཚོ་གིས་ངོ་རྒོལ་རྒྱབ་དགོས་ཡ་གི་དགོས་པ་རྒྱུ་མཚན་འདི་མ་འོངས་པ་རྒྱལ་པོའི་གི་གཞུང་ལ་བསྒྱུར་རོགས་བྱེད་ཟེར་ལབ་པ་ཡིན་ན། འདི་ངས་བསམ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ལབ་ན། སྔོན་མ་ཁོ་ཚོས་ཀྱི་ངོ་རྒོལ་ཤུགས་ཆེན་པོ་རྒྱབ་བྱས་རྒྱལ་པོའི་གི་གཞུང་འདི་ངོ་རྒོལ་དམངས་གཙོའི་ཡང་དག་པ་ཞིག་དགོས་ལབ་ནས་ངོ་རྒོལ་བྱས་པ་རེད། ད་ད་ལྟའི་ཆ་ལ་རྒྱལ་པོའི་གཞུང་ལ་འགྲོ་གི་རེད་ཟེར་ལབ་ན་འགྲོ་གི་མ་རེད་བ། འདི་མ་འགྲོ་ཡ་གི་ཨ་ནི་ཁོ་རང་ཚོས་ཀྱི་མངོན་གསལ་དོད་པོ་ག་རེ་སྟོན་ཡོད་ལབ་ན། ཨ་ནི་ཁྲིམས་ཞིབ་པ་ཟུར་པ་རེད་བ། བལ་ཡུལ་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟུར་པ། བུད་མེད་ཁྲིམས་ཞིབ་པ་ཟུར་པ་དྲང་པོ་དྲང་བཞག་ཁ་རི་ཁ་ཐུག་བཤད་མཁན་འདི་ལ་འགོ་ཁྲིད་བདམས་བྱས་རྗེས། འདི་གི་དམག་མི་མཉམ་དུ་སྐད་ཆ་བཤད་བྱས་རྗེས། མ་འོངས་པ་གཞུང་ག་འདྲས་འཛིན་དགོས་ཡོད་མེད་དང་། ཨ་ནི་ཁོ་རང་ཚོ་གི་འཆར་གཞི་ག་འདྲས་ག་འདྲས་ཡིན་མེད་དེ་འདྲས་ཀྱི་ཐོག་ནས་ཨ་ནི་གཞུང་ཅིག་འཛིན་ཡ་ཡི་བསམ་བློ་བཏང་མདོག་ཁ་རེད་བསམ་གྱི་འདུག་དེ་འདྲས་ཀྱི་གཞུང་འཛིན་པ་ཡིན་ན། འདི་ནང་ལ་ཏན་ཏན་ཨ་ནི་ད་མོ་རང་འགྲོ་བཞིན་ན་ད་མོ་རང་ལོ་70་ལྷག་ཞིག་རེད། ལོ་70་རེད། ད་ཡིན་ན་འདི་མ་འོངས་པ་ཨ་ནི་སྲིད་བློན་དང་སྲིད་འཛིན་ཆགས་མ་སྲིད་པ་དེ་འདྲས་ཁེ་ཁུ་ཞིག་མ་རེད། རྩ་བའི་ཨ་ནི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་ལོགས་ལ་གཞུང་འཛིན་པ་ག་འདྲས་ཡིན་པ་ཡིན་ན་ཡང་། ད་གཞུང་འདི་ནང་ལ་ལྐོག་ཟ་རུལ་སུངས་ལབ་ཡ་འདི་དངུལ་གཅིག་པུ་མ་རེད་བ། ཉེས་ཁ་ཕྱོགས་ཞེན་བྱེད་ཡ། ནེ་པོ་ཊི་ཛམ་བྱེད་ཡ་དེ་ཚོ་ཤུགས་ཆེན་པོ་ཞུ་ཡོད་ཙང་། འདི་གི་འཛམ་བུ་གླིང་གི་དམངས་གཙོའི་རྒྱལ་ཁབ་ག་འདྲས་ཅིག་ནང་ལོགས་ལ་ཡར་རྒྱས་འགྲོ་གི་མེད་པ་ཡིན་ན། འདི་ནང་ལ་ལྐོག་ཟ་རུལ་སུངས་ཡོང་གི་ཡོད་པ་ཡིན་ན། འདི་སྒང་ལ་ཅིག་ཉེས་ཁ་ཕྱོགས་ཞེན་ཡོང་གི་ཡོད་པ་ཡིན་ན། གཞོན་སྐྱེས་ཀྱི་ནུས་པ་དང་གཞོན་སྐྱེས་ཀྱི་ནུས་སྟོབས་འདི་མངོན་གསལ་དོད་པོ་ཅིག་སྟོན་བསྡད་པ་འདི། ད་ལྟའི་བལ་ཡུལ་གྱི་གཞོན་སྐྱེས་ཀྱིས་སྟོན་པ་འདི། གསར་འགྱུར་ནང་ལ་ད་ད་ལྟའི་ཆ་ལ་ཐོན་བསྡད་རྒྱུ་འདི། ཨ་ནི་བལ་ཡུལ་གྱི་གཞོན་སྐྱེས་ཚོས་ཀྱིས་སུ་ཤི་ལ་ཁར་ཀེ་ཁོ་རང་ཚོ་གི་འགོ་ཁྲིད་གསར་པ་བདམས་པ་དེ་རེད་ཅེས་ཞུ་ཡ་ཡིན། དེ་རིང་ཚང་དེ་རིང་གི་གསར་འགྱུར་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ།